བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་4་དང་ཕྱི་ལོ་2020་ལོའི་ཟླ་བ་དང་པོའི་ཚེས་28་རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་། སེམས་ཀྱི་ཞི་བདེ་བསྐྲུན་རྒྱུར་ནང་པའི་ཆོས་ལས་ལྷག་པ་མེད་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་བའི་སྐོར་དང་། བོད་དང་བོད་མིར་སེམས་ཐག་ཧ་ཅང་ཉེ་བའི་མི་སྣ་ཁག་ཅིག་ལ་རྒྱ་གར་གྱི་པདྨ་ཨེ་ཝར་ཌི་གཟེངས་རྟགས་གནང་གཏན་འཁེལ་བའི་སྐོར། རྒྱལ་ཡོངས་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་37་པ་དབུ་འཛུགས་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་གིས་ཨ་རིའི་རོགས་ཚོགས་གཅིག་གི་ཚོགས་གཙོ་དང་སྐུ་ཚབ་གཉིས་བཅས་མཇལ་འཕྲད་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གསན་རོགས་གནང་། ཁ་སང་སྤྱི་ཟླ་དང་པོའི་ཚེས་27་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་དུ་རྟེན་གཞི་བྱས་པའི་རྣམ་རྒྱལ་སློབ་གྲྭའི་དགེ་སློབ་ཁག་ཅིག་ལ་གཟིམ་ཆུང་མཛད་ཁ་སྩལ་སྐབས། སེམས་ཀྱི་ཞི་བདེ་བསྐྲུན་པར་ནང་པའི་ཆོས་ལས་ལྷག་པ་མེད་ཅེས་བཀའ་སློབ་སྩལ་འདུག། ༸གོང་ས་མཆོག་གིས་སློབ་ཕྲུག་ཚོས་དུས་ཚོད་ནམ་བྱུང་ལ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དཔེ་དེབ་དེ་ངེས་པར་དུ་ཀློག་དགོས་པ་དང་། ཤེས་བྱའི་སློབ་སྦྱོང་རང་ལ་དམིགས་ཏེ་ཆེད་མངགས་ཕྱོགས་སྒྲིག་གནང་བའི་དཔེ་དེབ་འདི་བཞིན་ཆོས་ཀྱི་སྐད་ཆ་མིན་པར། འདི་ཡིས་སེམས་ཀྱི་ཞི་བདེ་བསྐྲུན་རྒྱུར་ཕན་ཐོགས་ཆེན་པོ་ཡོད་ལ། འདི་ཡིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཡང་མཚོན་ཐུབ་ཀྱི་ཡོད་པའི་བཀའ་སློབ་འདི་ལྟར་ཕེབས་འདུག། བཀའ་འགྱུར་བསྟན་འགྱུར་པོ་ཏི་300་ནང་ལ་ཡ་བརྗོད་བྱ་དེ་འདུག་པ་ཆེས་ཆེ་བ་ཡིན་ན་ཚན་རིག་གི་སྡེ་ཚན་གཅིག། ལྟ་གྲུབ་ཀྱི་སྡེ་ཚན་གཅིག། ཨེ་ནི་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་བྱས། དུམ་བུ་གསུམ་ཕྱེ་ཐུབ་འདུག་བ། ཆོས་ཕྱོགས་ཀྱི་སྡེ་ཚན་འདི་ནང་པ་ཚོ་ལ་མ་གཏོགས་འབྲེལ་བ་གང་ཡང་ཡོད་མ་རེད་བ། ད་ཚན་རིག་གི་སྡེ་ཚན་དང་ལྟ་གྲུབ་ཀྱི་སྡེ་ཚན་འདི་ཆོས་དད་ཡོད་མེད་ཚང་མ་ལོག་ལ་ཡ་འབྲེལ་བ་ཡོད་འདུག་ཕྱིར་བ། བྱས་ཙང་འོ། བཀའ་འགྱུར་བསྟན་འགྱུར་པོ་ཏི་300་ནང་ལོགས་ནས་ཚན་རིག་དང་ཨེ་ནི་ལྟ་གྲུབ་ཀྱི་སྐོར་དེ་ད་ང་ཚོ་ཅིག་ཕྱོགས་བསྡུས་བྱས་བྱས་དེབ་བཟོ་ཐུབ་ན། འོ་འདུག་བྱས་ནས་ད་དེབ་དེ་བཟོས་པ་རེད། འོ་ད་དེ་རེད། དེ་ཁོ་ཚོ་དུ་དུས་ཚོད་ལ་དེ་ག་ཚོད་དོ་སྣང་བྱས་ཨེ་ནི་བསླབ་ཐུབ་པ་བྱུང་ན། ཨེ་ནི་བོད་པའི་རིག་གཞུང་དེ་མཚོན་གྱི་ཡོད་རེད། དེ་བཤད་ཐུབ་མཁན་བོད་པ་མ་གཏོགས་ཡོད་མ་རེད། སུ་གཅིག་ཡོད་མ་རེད། མི་ཐའི་ལེན་དང་ཤྲི་ལང་ཀ་དེ་ཚོ་གྲས་མི་ཞེ་དྲག་ཡག་པོ་རེད། ནང་པའི་ལུང་པ་ཞེ་དྲག་ཡག་པོ་རེད་དེ། བྱས་ཙང་ཀ་ང་ཚོ་བོད་པའི་ཆོས་དང་རིག་གཞུང་ཟེར་དེ་ད་དེ་འདྲ་ཞིག་བསམ་བཏང་དགོས་རེད། ཤེས་སོང་ང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་རྒྱལ་བར་མཇལ་ཁ་སྩལ་སྐབས་ཀྱང་། ཆོས་ཕྱོགས་ཀྱི་ཐོག་ནས་མ་ཡིན་པར། ཤེས་ཡོན་སློབ་ཁྲིད་ཐོག་ནས་ནང་སེམས་ཀྱི་ཞི་བདེ་བསྐྲུན་དགོས་པའི་བཀའ་སློབ་སྩལ་འདུག། I feel key thing, as I mentioned earlier, in education, we should include education, how to create inner peace through education, not through religious practice. རྒྱ་གར་གྱི་པདྨ་ཨེ་ཝར་ཌི་ཞེས་པའི་གཟེངས་རྟགས་སྡེ་ཁག་གསུམ། པདྨ་བི་བྷུ་ཤན། པདྨ་བྷུ་ཤན། པདྨ་ཤྲི་ཞེས་རྒྱ་གར་གྱི་དམག་ཞབས་སུ་གཏོགས་པ་མ་ཡིན་པ་མི་སེར་གཟེངས་རྟགས་མཐོ་ཤོས་གཉིས་པ་དང་གསུམ་པ། བཞི་པ་གསུམ་ནི་ཤེས་ཡོན་དང་སྒྱུ་རྩལ། རྩེད་རིགས། སྨན། སྤྱི་ཚོགས་ཞབས་ཞུ། ཚན་རིག་དང་འཕྲུལ་ཆས། གཞུང་ཞབས། ཚོང་ལས་བཅས་ཀྱི་ནང་གཟེངས་ཐོན་འདས་གསོན་མི་སྣ་རྣམས་ལ་གནང་གི་ཡོད་པ་དང་། དེ་ཡང་ལོ་ལྟར་རྒྱ་གར་གྱི་དམངས་གཙོའི་དུས་ཆེན་དང་བསྟུན། གཟེངས་རྟགས་གནང་གཏན་འཁེལ་བའི་མི་སྣ་རྣམས་ཀྱི་མཚན་གསལ་བསྒྲགས་གནང་གི་ཡོད་པ་བཞིན། འདི་ལོ་རྒྱ་གར་དམངས་གཙོའི་དུས་ཆེན་ཐེངས་71་ཐོག་2020་ལོའི་གཟེངས་རྟགས་ཕུལ་ས་མི་སྣ་གྲངས་141་མཚན་འདོན་གནང་བའི་ཁོངས་སུ་བོད་དང་བོད་མིར་སེམས་ཐག་ཧ་ཅང་ཉེ་བའི་རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོརྗ་ཧྥར་ནན་ཌེས་དམ་པ་མཆོག་ལ་པདྨ་བི་བྷུ་ཤན་གཟེངས་རྟགས་དང་། ད་ག་ནང་བཞིན་ཨ་རིའི་ཀོ་ལམ་བི་ཡའི་གཙུག་ལག་སློབ་ཁང་གི་འཕགས་བོད་ནང་པའི་རིག་གཞུང་ཉམས་ཞིབ་བསྟི་གནས་ཁང་གི་སློབ་དཔོན་ཆེན་མོ་སྐུ་ཞབས་རོ་བར་ཐར་མོན་མཆོག་ལ་པདྨ་ཤྲི་གཟེངས་རྟགས་ཕུལ་རྒྱུའི་གསལ་བསྒྲགས་ཡང་གནང་ཡོད་པ་རེད། གནས་ཚུལ་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དགའ་བསུའི་འཚམས་འདྲི་ཞུས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོརྗ་ཧྥར་ནན་ཌེས་དམ་པ་མཆོག་ནི་རྒྱ་གར་གྱི་རླབས་ཆེན་གྱི་འགོ་ཁྲིད་ཅིག་ཡིན་པ་མ་ཟད། དམ་པ་ཁོང་ནི་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་ཞིག་ཀྱང་ཡིན་པ་གསུངས་འདུག། དམ་པ་ཁོང་གིས་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་འཚམས་འདྲི་ཞུས་གནང་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་དཔོན་ཆེན་མོ་སྐུ་ཞབས་རོ་བར་ཐར་མོན་མཆོག་ལ་སྐུ་ཉིད་ཀྱིས་འཕགས་བོད་ནང་པའི་རིག་གཞུང་འཛིན་སྐྱོང་སྤེལ་གསུམ་ཐོག་གཟེངས་སུ་ཐོན་པའི་བྱས་རྗེས་བཞག་གནང་བ་དེར། རྒྱ་གར་གཞུང་གི་ངོས་འཛིན་ཐོག་ཐེངས་འདིར་པདྨ་ཤྲི་གཟེངས་རྟགས་ཕུལ་གཏན་འཁེལ་བ་ཞིག་ཡིན་པ་དང་། གཟེངས་རྟགས་དེ་སྐུ་ཉིད་ཀྱིས་ད་བར་བོད་བརྒྱུད་ནང་བསྟན་གྱི་གཞུང་ཆེན་སོགས་ནང་པའི་ཆོས་ཚན་མང་པོ་དབྱིན་ཡིག་ཐོག་ཕབ་བསྒྱུར་གནང་བ་ཙམ་མ་ཟད། སློབ་མའི་ཚོགས་ལའང་བོད་བརྒྱུད་ནང་བསྟན་གྱི་སློབ་ཁྲིད་ཀྱི་བྱ་བ་རླབས་ཆེན་ཞིག་བསྒྲུབས་པ་དང་སྒྲུབ་བཞིན་པར་ངོས་འཛིན་ཐོབ་པ་ཞིག་མཚོན་ཐུབ་ཅེས་གསུངས་ཤིང་འཚམས་འདྲི་ཞུས་གནང་འདུག། སྤྱིར་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དངོས་གཞི་འདི་བཞིན་ལོ་ལྟར་སྤྱི་ཟླ་3པའམ་4པའི་ནང་རྒྱ་གར་གྱི་སྲིད་འཛིན་ཕོ་བྲང་ནང་སྲིད་འཛིན་མཆོག་གིས་གནང་གི་ཡོད་པ་རེད། རྒྱ་གར་གྱི་མི་སེར་གཟེངས་རྟགས་མཐོ་ཤོས་ནི་བྷ་རད་རཏྣ་ཡིན་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བརྒྱུད་ཨ་རིའི་ནང་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་ཚོགས་པ་International Foundation for Electoral System གྱི་ཚོགས་གཙོ་སྐུ་ཞབས་ཨན་ཐོ་ནི་བན་བོ་རི་མཆོག་དང་། སྐུ་ཚབ་འཐུས་མི་སྐུ་ཞབས་ཝ་སུ་མོ་ཧན་མཆོག་གཞན་ཡང་སྐུ་ཚབ་གཅིག་བཅས་ཚོགས་དྲུང་ལས་ཁུངས་སུ་ཆེད་ཕེབས་ཀྱིས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་ལྷན། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་ལས་འཆར་དང་འབྲེལ་བའི་ཐོག་བཀའ་བསྡུར་གནང་རྒྱུ་ཡོད་པ་རེད། ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་པར་སྐྲུན་གནང་བའི་བོད་ཀྱི་རྩ་དོན་དང་འབྲེལ་བའི་དཔེ་དེབ་ཡིག་ཆ་ཁག་ཕུལ་བ་དང་། ད་ག་ནང་བཞིན་གྲོས་ཚོགས་ཀྱི་ཚོགས་ཁང་ནང་གཟིགས་སྐོར་ཁྲིད་གནང་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་གྱི་བཀའ་བརྒྱུད་སྨོན་ལམ་ཆེན་མོ་ཆོས་རའི་ནང་སྤྱི་ཟླ་དང་པོའི་ཚེས་28ཉིན་ནས་ཉིན་གྲངས་གསུམ་གྱི་རིང་རྒྱལ་ཡོངས་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་37པ་སྔོན་འགྲོའི་གསུང་ཆོས་དང་། དེ་ནས་ཕྱི་ཟླ་2པའི་ཚེས་9བར་སྨོན་ལམ་དངོས་གཞི་ཚོགས་གནང་གི་ཡོད་པ་རེད། རྒྱལ་ཡོངས་བཀའ་བརྒྱུད་སྨོན་ལམ་ཆེན་མོ་གོ་སྒྲིག་ཚོགས་ཆུང་གི་སྤྱི་ཁྱབ་འགན་འཛིན་ཀརྨ་ཆོས་གྲགས་ལགས་ཀྱིས་སྨོན་ལམ་ཐོག་རྒྱ་བལ་འབྲུག་གསུམ་ནང་གི་དགོན་སྡེ་ཁག་གི་དགེ་བཙུན་5000ཡས་མས་ཤིག་དང་། ཕྱི་རྒྱལ་ཡུལ་གྲུ་ཁག་50ལྷག་ནས་དད་ལྡན་པ་མང་པོ་འདུ་འཛོམས་གནང་གི་ཡོད་པ་གསུང་གི་འདུག་ལ། རྒྱལ་ཡོངས་བཀའ་བརྒྱུད་སྨོན་ལམ་ཆེན་མོ་ཞེས་རྒྱ་གར་ཙམ་མ་ཡིན་པར་བོད་གཙོ་བོར་བྱས་པའི་རྒྱལ་ཁབ་ཁག་འདྲ་མིན་ནང་སྨོན་ལམ་ཚོགས་ཀྱི་ཡོད་པ་གསུང་གི་འདུག། ད་འདི་བཀའ་བརྒྱུད་སྨོན་ལམ་དེ་སྤྱི་ཟླ་2པ་ནས་ཚོགས་ཀྱི་རེད་བ་ལ། དེ་ནས་ད་ཕལ་ཆེར་དེ་ནས་སྤྱི་ཟླ་3པ་4པ་5པ་6པ་7པ་8པ་9པ་ཟེར་ཕལ་ཆེར་སྤྱི་ཟླ་11བར་དུ་ལ། དེ་ནས་ད་མང་ཆེ་ཤར་ཕྱོགས་རྒྱལ་ཁབ་ཚང་མ་ཚོགས་ཀྱི་རེད། དེ་ནས་ཡུ་རོབ་ཕྱོགས་ལ་རྒྱལ་ཁབ་བཞི་ལྔ་ཚོགས་ཀྱི་རེད། དེ་ནས་བྱང་ཨ་རི་ཚོགས། དེ་ནས་ཡང་བོད་ནང་ལ་ང་ཚོ་ཁམས་ནང་ཆེན་ལ་ཅིག་ཚོགས། དེ་ནས་ཡང་དེ་མངའ་སྡེ་གཞན་དག་ཚོ་ཁ་ཤས་ལ་ཅིག་ཚོགས་དགོས་རེད། སྨོན་ལམ་སྐབས་གོ་སྒྲིག་ཚོགས་ཆུང་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་འདྲ་མིན་སྒྲུབ་གནང་གི་ཡོད་པ་གདན་ས་རུམ་བཏེག་བཤད་གྲྭའི་སློབ་སྤྱི་དང་རྒྱལ་ཡོངས་བཀའ་བརྒྱུད་སྨོན་ལམ་ཆེན་མོའི་སྤྱི་ཁྱབ་ཆོས་ཁྲིམས་པ་མཁན་པོ་སྐལ་བཟང་རྒྱ་མཚོ་ལགས་ཀྱིས་གསུང་གི་འདུག། ད་སྔོན་མ་དེ་འདྲའི་སྤྱི་ཚོགས་ཞབས་ཞུ་འདི་ནི་ག་ཟེར་མིག་ཞབས་ཞུ་བྱེད་ཡག་ཨ་ནི་དབང་པོ་སྐྱོན་ཅན་དེ་འདྲའི་གི་རྐང་པ་མེད་པ་ལ་རྐང་ཚབ་སྤྲད་ཡག་དང་ཁ་ཤས་ལ་དེ་གང་ཟེར་དགོས་ད་སེ་དཀར་ཅིག་ལག་པ་བསྐོར་ཡག་ཅིག་འདུག་བ། ཨོ་དེ་འདྲའི་སྤྲད་ཡག་ཨ་ནི་དེ་ག་ནང་བཞིན་གི་ཅིག་སློབ་གྲྭ་དེ་འདྲའི་ཡང་དྭ་ཕྲུག་གི་སློབ་གྲྭ་དེ་འདྲའི་ལ་རོགས་པ་བྱེད་ཡག་ཨ་ནི་དེ་ག་ནང་བཞིན་གི་དུད་འགྲོ་གི་རིགས་ཅིག་ཁྱི་དེ་འདྲའི་ནད་པ་འདྲ་བོ་གླང་གོག་ནད་པ་འདྲ་བོ་དེ་འདྲའི་རིགས་ལ་ཅིག་སྨན་བཅོས་བཟོ་ཡག་དེ་ཡིན་དེ་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་བྱས་ནས་དེ་ཕར་དགའ་ཡག་གི་གནམ་ཐང་འཁྲིས་གཡས་གཡོན་དུ་བ་ལ་ཤིང་ནགས་འདེབས་འཛུགས་བཟོ་ཡག་དང་དེ་ག་ནང་བཞིན་གྱི་བཀའ་བརྒྱུད་སྨོན་ལམ་གྱི་མཚོན་ནས་ཀྱི་མཆོད་རྟེན་གྱི་གཡས་གཡོན་དུ་བ་གི་གད་སྙིགས་གཙང་མ་བཟོ་ཡག་ལ་སོགས་པ་སྤྱི་ཚོགས་ཞབས་ཞུ་མང་པོ་ཞིག་བྱས་ཡོད་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།